ཚོ་ལིན་ཀན་འགྲོ་གི་ཡོད་རེད་ད། ལིན་ཀན་ཝར་མོན་ཊི། ལིན་ཀན་ཊའུན། ད་དེ་ཡ་ལིན་ཀན་རི་དེ་གི་ལམ་ཁ་དེ་རེད། ད་ང་གཉིས་དེ་བྱས་ཏེ་རི་ཀོཌ་སྐད་རི་ཀོཌ་ལི་གི་ན་ཁ་ཚིག་ལེ་མ་ས། ཁ་ཞིག་མར་ད་དེ་ཨེ་པལ་དེ་ག་རེ་མི་འདུག་ད་ཨེ་པལ་དེ་བྱས་ན་ལེགས་མི་འདུག So let's say good morning. ད་རེས་གཟའ་ཉི་མ་རེད་རོ། Good morning ཅེས་ཞུ་ད། ཨོ་ཨ་ལ། Good afternoon ཅེས་ཞུ་ད། Good afternoon, everyone. ཨ་ནི་ད་རེས་ད་ང་གཉིས་གཟའ་ཉི་མ། ཨ་ནི་གནམ་གཤིས་ཡག་པོ་ད་མི་དེ་སི་པི་རིང་གི་གནམ་གཤིས་འདྲ་བོ་ལས་སུ་ར་ཉི་མ་ཡག་པོ་ཤར་ཆགས། ཨ་ནི་ང་གཉིས་ད་ད་ག་ཕྱི་ལོགས་ལ་རོ་ཌི་ཊི་རིབ་རོ་བེ་བེ། རོ་ཌི་ཊི་རིབ་འཆམ་འཆམ་ཅིག་འདུག་འགྲོ་ཡས་ཅིག་ཡིན་པ། འདི་འགྲོ་དུས་ཙམ་པ་ལ་ད་ཡང་བསམ་བློ་ན་ག་དྲན་སོང་ན་ཤར་རྒྱག་ལཱསི་མི་ནིཊ་ལ་རོ། ལིན་ཀན་ཊའུན་ལ་ཡ་འབྱོར་བ། ལིན་ཀན་ཊའུན་ལ་ག་རེ་ཡོད་ལབ་ན་ར། ང་ཚོ་འདི་ཡོད་རེད། བོད་པའི་གི་མཆོད་རྟེན་ཅིག་སྔོན་མ་ཡོད་རེད། སྔོན་མ་སྔོན་མ་ཆོས་ཚོགས་དེ་འདྲ་ཕེབས་ཀྱི་འདུག་ཨ། ཉི་མ་ཉི་མ་ཡོད། ཨོ། ཨ་ནི་སྔོན་མ་དེ་ལ་ད་སྒོམ་འདྲ་བོ་རྒྱག་ཡ་ད་དེ་ཆོས་ཚོགས་ཨི་ཇི་དེ་འདྲ་མེམ་བར་མང་པོ་ཡོད་ས་རེད་རོ། ད་ད་རིང་ང་གཉིས་རོ་ཌི་ཊི་རིབ་འདུག་ཟེར་ནས་འགྲོ། མཆོད་རྟེན་ཅིག་མཇལ་ག་འགྲོ་ལ་ཡིན་པ། མཆོད་རྟེན་ད་གང་ཡིན་ཟེར་ན་སྔོན་མ་གི་ཆོས་ཚོགས་བཙུགས་མཁན་དེ་ཚོ་ད་ལྟ་ཆོས་ཚོགས་ནང་ལ་ད་རིགས་ཀྱི་བདག་པོ་སྔོན་མ་ཨ་ནི་ཅིག་ལབ་ཀྱི་འདུག་དེ་ཚོ་ཡོད་མེད་ཧ་མ་གོ་རོ། ག་བ་སྤོས་ཡིན། ཕར་ལུང་པ་གཞན་པ་སྤོས་ཡིན། ག་འདྲ་ཡིན་རོ། ད་ང་གཉིས་འོ་དེ་ལ་ཅིག་འགྲོ་ལ་ཡིན་རོ། རོ་ཌི་ཊི་རིབ། ཨ་ནི་མཆོད་རྟེན་འདི་top of the mountain ལ་ཡོད་རེད་རོ། ལིན་ཀན་རི་ག་ལ། ཨ་ནི་ངས་ད་ག་ད་སྙིང་ཐུང་ཆུང་ཆུང་ཅིག་ལྷན་རྒྱས་ཚོ་ལ་ཤེར་བྱས་ཡིན། ཝར་མོན་ལ་ང་ཚོ་འདི་འདྲའི་བོད་པའི་གི་མཆོད་རྟེན་ཅིག་ཡོད་རེད། ཨ་ནི་མཚམས་མཚམས་ང་ཚོ་ད་དར་ལྕོག་ད་ད་རེས་དར་ལྕོག་ཁྱེར་མེད་རོ། ཡ་དར་ལྕོག་བཏགས་ན་ཏག་ཏག་རེད་འདུག་བསམ་སོང་། དེ་ཡིན། ཡང་དར་ལྕོག་ལ་ཅིག་ཨོ་གཟའ་བཏགས་འོར་ལབ་འདུག་ཨ། ཡང་དེ་བྱས་ནས་ད་ངས་དེ་ལ་ད་ལྟ་རང་ཟུར་དེ་ཅིག་བཀག་ཡིན་རོ། ད་ལྟ་ཆུ་རྒྱུག་ཆུ་ཆེན་པོ་ཞིག་འདུག་ངས་ད་ག་བི་ཌིའོ་ཅིག་རྒྱག་དགོས་བསམ་སོང་རོ། ལྷན་རྒྱས་ཚོ། ཡ་ཡ་ལྷན་རྒྱས་ཚོ། ཨ་ནི་ད་རེས་འདིར་ད་མཆོད་རྟེན་མཇལ་ག་ལགས་སོ། དེ་ཊོ་རོན་ཊོ་འགྲོ་ཡོད་མ་རེད། ད་མཆོད་རྟེན་བརྒྱ་དང་ག་ཚོད་ནས་ཞིག་འདུག་དེ་དེ་ལ་only one རེད། But it's a good one. ལགས་སོ། ད་ང་ཚོ་གནམ་གཤིས་གྲང་མོ་རེད་མ་གཞི་རེད་ཨ། དབྱར་ཁ་ཡིན་ན་ད་འདི་ནང་ལ་ཅིག་འཛུལ་ཡ་རེད་ཞེ་དེ། ཡ་བི་རི་ཆུ་ཁ་འདྲ་བོ་འདུག་ད། ཝའོ། ཆུ་རྒྱས་ས་ཡིན་ན་ད་གང་དེ་ལ་དེ་གཟིགས་རིང་པོ་ཡོད་ས་དེ་ལ་དེ། དེ་སྒང་དེ་ལ་ཅིག་སྟོན་གོ། འོ་མ་ཆུ་ཡ་ཡུལ་གྲང་མོ་ཡོད་ས་རེད། འདི་ཆུ་ཞིག་འདུག་ཨ། འདི་འདིར་ད་ང་རང་ཚོ་ག་ལ་བ་རུ་གོ། རྒྱ་གར་ལ་བི་རི་ཤི་ཅ་ལ་གངས་རི་ནས་མར་ཡོང་གི་ཡོད་ལབ་ཡོད་ཨ། གངས་རི་གི་ཆུ་འདྲ་བོ་ཡོད་རེད་འདི་ད་ད་དེ། པོ་ར་མར་གངས་རི་གི་ཆུ་འདྲ་བོ་ཡོད་མ་རེད་ད། པོ་ར་རི་སྒང་ནས་མར་ཡོང་གི་ཡོད་རེད་འདི། ས་ཆ་ཁོ་ར་ཡ་ལིན་ཀན་འདི་རི་འདི་རེད་བ། བར་མོན་གི་འོ་འདི་རི་གི་ཆུ་རེད་ད། དེ་གངས་ཆུ། ད་ད་ནི་སི་པི་རིང་ཆགས་ཀྱི་ཡོད་རེད་བ། སི་པི་རིང་གི་གངས་ཚང་མ་མར་བཞུར་ནས། འོ་སི་ད་དེ། All right, ད་འགྲོ། Hi, Zara. Okay, let's go. All right, ད་འགྲོ་ཤག་ཁེ་ད་རི་སྒང་ལ་སླེབས་སོང་། ད་འདྲ་ཡ་སེ། ཨ་ལེ། ཁང་པ་བརྗོད་རེད། ད་དེ་བིའུ་སྙིང་རྗེ་ལ། དེ་མ་རེད། དེ་མ་ཡག་ཐོག་ཨོ་དེ་བོད་པ་དར་ཆ་དཔེ་མང་པོ་འདུག་གི་དེ། Turn right there. སླེབས་ད། ཨ་ལེ། Sunray Peace Village. Sunray Peace Village. ཨ་ལེ་དེ་དོ་དེ་མཆོད་རྟེན་ཕ་གི་དོ། དེ་རིང་གེ་ཊི་ཨོ་པན། Last time ང་ཚོ་འདི་གེ་ཊི་བརྒྱབ། Yeah. ཨ་ནི་ཡུན་བི་བ། Yeah. ཨ་ནི་རེད། ཨ་ནི་ཡུན། ཨ་ལེ་ཨ་ནི་ཡུན་བི་བ། ཨ་ནི་ཡུན་བི་བ། དེ་མཆོད་རྟེན་ཕ་གི་དོ། ཡིན་ན་ཡིན་མདོག་ཁ་པོ་ཡོད་ར། I know. བདག་པོ་ཡོད་མ་ར་ཨེ་འདི་ཆགས། ད་ག་རེ་དེས་མ་འདྲ་བ་ཆགས་ཤིག་གི་དེ་མཆོད་རྟེན་པ་ག་མཆོད་རྟེན་སྐྱིད་པོ་འདུག་ད་ཨེ་འདི་གཙང་མ་འདུག་མཆོད་རྟེན། འགྲོ་ཆོག་གི་ཡོད་མེད་ཧ་གོ་མ་སོང་། སྔོན་མ་ཕ་གི་ལ་ཆོས་ཚོགས་ཀྱི་འདི་ཚོགས་སོང་ཨ་ཕ་གི། རེད། ང་ཚོ་དེ་དེ་ལས་ཡར་འགྲོ། སྔོན་མ་འདི་གང་ཟག་བོད་པ་པར་ཀིང་འདྲ་བོ་ཆགས། ཆོས་ཚོགས། ཆོས་ཚོགས་འདི། འདི། འབྲི་གུང་སྐྱབས་མགོན་ཕལ་ཆེར་འདི་ལ། ལྷ་གསོལ་འདྲ་བོ་བཏང་བྱས་འབྲི་གུང་སྐྱབས་མགོན་ཕེབས་ཡ་འདི་བ་དེ་ལ་མ་རེད། འདིར་འདི་རེད། དེ་ལ་ཕེབས་རན་འདི་དེ་ཐབ་ཚང་འགྲོ་རྒྱུ་ཨ། ཨ་ལེ་འོ་རེད་ཐེངས་མ་གཅིག་འོ་རེད་རེད། བླ་མ་ཚོ་དེ་ལ་བསྡད་ཡིན་པ། རེད་རེད་བླ་མ་ཚོ་དེ་བཞུགས་འདི་ནང་ལ་ཐེངས་མ་གཅིག་བཀའ་ཆོས་འདྲ་བོ་ཞིག་གནང་སོང་ཨ། ཡིན་ནི་ཡ་ཨ་རེད། ཧུར་པོ་བྱེད་རང་ཚོ། འདི་ངོ་མ་ཐབ་ཚང་འདྲ་བོ་བྱས་སོང་ཨ་ཐབ་ཚང་། ཡ། ཐབ་ཚང་བྱས། དེ་ལ་དེ་ངོ་མ་བི་ཌི་ཡོ་བི་ཌི་ཡོ་ལ་དེ་བྱས་དེ་ལ་ངོ་མ་ཨ་ནི་བཀའ་ཆོས་འདྲ་བོ་གནང་ཨ་ནི་བྱས་སོང་ཨ་ཙི་ཀི་ལཱས་འདྲ་བོ་ཚུགས་སོང་ཨ་མེ་ཌི་ཊེ་ཤན་དེ་འདྲ། ཁྱོད་ཡོད། ཨོ་དེ་བྱས་ཨ་ནི་དེ་ནས་ཕ། ངས་འདུག་ཟེར་ནས། འདི་གང་ཟག་ཐབ་ཚང་རེད་ངོ་མ། ཁ་ལག་མི་མང་ལ་ཐབ་ཚང་འདྲ་བོ་ཁ་ལག་བཟོ་ས་དང་ཨ་ནི་ཕྱི་ལོགས་དབྱིན་ཇི་གེ་སི་དང་དེ་ཚོ། ཨ་ནི་དུས་དུས་ཙམ་པ་ལ། དེ་ལ་གུར་རྒྱག་ནས་བསྡད་མཁན་དཔེ་མང་པོ་མི་འདུག་མི་མང་པོ་ཁ་ལ་གུར་རྒྱབ་བསྡད་ནས་ག་ཟེར་དེ་ལ་ད་གཞན་པ་བསྡད་ས་ཡོད་མ་རེད་ཨ། མཆོད་མེ་སྤར་ས་བྱས་རེད། ཨ་ནི་ཕ་གི་ལ། ཨ་ལ་མཆོད་མེ་སྤར་ས་འགྲོ་ཕ་གི་ཆུ་ད་ད་ཝག་འགྲོ་ཨ། འདི་ནས་ཡ་དེ་ལ་གུར་རྒྱག་ནས་མི་མང་ཚང་མ་བསྡད་བསྡད་མ་ཟད། བསྡད་བསྡད་རོ། རོ། བཀའ་ཆོས་གནང་། ཨ་ནི་ཅིག་ཞལ་འདོན་འདྲ་བོ་བྱེད་ཕྱིར་རོ། རེད། ད་དེ་འདི་རེད་འོ་དེ་རི་འདི་ད་དེ་ངོ་མ་ངོ་མ་ནན་རི་སེན་ཊར་རེད་བོ་ཅིག་ལབ་ཀྱི་འདུག་རོ། ནན་རི་སེན་ཊར་རེད་བོ་ཅིག་ལབ་ས། ལབ་ས། ད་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 མི་ད་སུ་ཅིག་ཡོད་ས་མ་རེད། ཡིན་ནའི་ང་ཚོ་བཏང་ནས་ཡག་པོ་རེད་ད་ལམ་ཁ་བཀག་མ་སོང་ཨ། ལམ་ཁ་གེ་ཊི་ཕྱེ་ཤག་ཨོ་གེ་ཊི་ཕྱེ་ཤག་ཕ་འདི་ཞེད་ཀྱི་འདུག་ཟེར་མིག་མེ་མདའ་གཞུས། ཡིན་ནའི་བྱེད་ཁ་བྱེད་ན་ཚར་ད་ཟེར་དེ་ལ། I know མི་བཅད་མི་འདུག་རི་སྒང་ལ་ཡིན་ནའི་ག་བ་ག་འདི་ད་ནང་པའི་ཆོས་སེན་ཊར་རོ་ཛ་ར་མ་སྟོན་ད། ངས་ཕར་ཁྲིད་བ་ངས་ཕ་གི་ལ་ངོ་མ་ང་ཚོ་མཆོད་མེ་སྤར་བྱེད་ས་ཅིག་རོ། ངོ་མ་བོད་པ་ཚང་མ་དེ་ལ་དེ་རེད་དེ་ལ། གེ་ཊི་བརྒྱབ་ཡོད་ན་ད་འོ་ཟེར་ད་རེས་གེ་ཊི་ཕྱེ་བཞག་འདུག་ཨ། ངས་མི་དེ་འདྲ་ཡོད་རེད་བསམ་སོང་ད། ཨ་ཡ། ངོ་མ་མི་མང་པོ་དབྱིན་ཇི་མང་པོ་ཀེམ་པིང་འགྲོ་བསྡད་ཤག་ངོ་མ་དེ་དེ་ས་ཆ་ཚང་མ་གཟིགས་ལོག་དེ། ས་ཆ་དེ་ཚང་མ་གི་འོ་དེ་བདག་པོ་དེ་འོ་དེ་སྐྱེ་དམན་ནང་པ་སྐྱེ་དམན་དེ་རེད། དེ་རེད་རེད་ནིམ་འདུག་ཅིག་འདུག་རོ་ཨ་ནི་ལ་ཅིག་ད་མཐོང་ཡ་མི་འདུག་ག་བ་ཡོད་ན། ད་སྙིང་རྗེ་དེ་ཚང་མ་ཅིག་ཆ་འགྲོ་དགོས་ཟེར་ད། ཏཱ་ར། White Tara. ཨ་ལེ་སྙིང་རྗེ་སྒྲོལ་མ་མི་འདུག་ཨ། ཨ་ལེ་སྔོན་མ་ཏཱ་ར་འདི་ག་ལ་ཡོད་རེད་དེ། སྟོང་པ་རེད་ཏཱ་ར་མུབ་བྱེད་ཚར་ཤག་སྒོ་འདི་རྒྱག་བཞག་གོ་ད་སྔོན་མ་འདི་ནང་ལ་ཨོ་ཏཱ་ར་ཡོད་རེད། ཝའིཊ་ཏཱ་ར་རེད་རེད་རེད། ད་དྲན་སོང་། དེ་ས་ཆ་ག་འདྲ་ཆེན་པོ་འདུག་རྒྱ་ཆེན་པོ་རི་སྒང་ལ་སྟོང་པ་སྟོང་རྐྱང་རེད་ད་དེ། ཨ་པ་དེ་ཝའིཊ་ཏཱ་ར་རེད། སྔོན་མ་ཝའིཊ་ཏཱ་ར་མུབ་བྱེད་ཚར་འདུག་ཨ། རེད་བ། སྒྲོལ་དཀར་ཡོད་སྒྲོལ་མ་དཀར་པོ། མ་རེད་མུབ་བྱས་བྱས་ད་མི་མེད་དུས་སྟོང་པ་བཞག་འདུག་ཨ། ཡིན་ནའི་དངོས་གནས་བདག་པོ་རྒྱག་མཁན་ཡོད་ས་མ་རེད་ད། ངས་འདུག་ས་རོ་དེ་ད་སྒོ་དེ་ཚོ་དེ་ལིང་ལིང་འདྲ་བོ་བྱེད་ཀྱི་འདུག་དངོས་གནས་སྒོ་ད་འདི་དངོས་གནས་ང་ཚོ་བོད་པ་ལ་ཆོས་ཚོགས་བོད་པ་ཆོས་ཚོགས་སྡེ་བ་ཞིག་ག་བྱས་ན་ག་འདྲ་ཡོད་ན། ཡག་པོ་ཡོད་ས་རེད་ད། དེ་སྐར་མ་45་འགྲོ་འདུག་མ་གཞི། ཆུ་ཚོད་1་ཟེར་བ། ཕ། རེད་རེད་རེད་རེད། རྗེ་བཙུན་སྒྲོལ་མ་ཡོད་རེད། རྗེ་བཙུན་སྒྲོལ་མ། Wow, look at that. དཀོན་མཆོག་གསུམ། ད་འདི་ང་མིང་ཧ་གོ་མེད། རྡོ་གི་སྐུ་ཅིག་བཞག་བཞག་རྡོ་གི། དེ་ག་ཚོད་གོ་ཅིག་པིག་ཨབ་ཊྲག་ག་ལ་ཡོད་ན་མེ་མདའ་འདྲ་བོ་གཞུ་ག་ཡོང་གི་རེད་བསམ་ཟེར། དེ་ཞི་བ་ཞི་བ་འདྲ་མ་ད་འདྲ་མི་འདྲ། You never know. You never know, right, Mama? Let's go. ད་ད་ས་ཆ་རྒྱ་ཆེན་པོ་འདུག་ཨ། ས་མ་ནི་ཡ་འཛུལ་ས་ནི་པུ་ར་རེད་ད། Yeah. All right, baby, ད་let's go. དངོས་གནས་ཁོ་ར་ཡང་ཞེ་གི་འདུག་ད་མི་གི་ཡང་ཊེ་སི་པ་སི་ཕྱིར་ལ་ན་ཚར་ད། དངོས་གནས་རེད་ད་ད་ད། མི་ཆེ་གཏོང་ཡ་མི་འདུག་དེ། དེ་ནས་ངེད་ཀྱི་ལྷན་རྒྱས་ཚོ་ལ་འདི་སྟོན་གྱི་ཡོད་ད། ད་འདི་ལིང་ཀན་ཝར་མོན་རེད་ཡ། རི་འདི་སྒང་། རི་འདི་སྒང་གི་བདག་པོ་གང་ཟག་ད་འདི་ཡིན་ས་རེད། འདི་སྔོན་མ་ཨ་ནེ་ལགས། ད་ངེད་ཀྱི་ལགས་སོ་ད་གིན་ཞུ་བ་དེ་འདི་གི་ས་ཆ་བདག་པོ་དེ་རེཌ་ཨིན་ཌི་ཡན་སྐྱེ་དམན་ཅིག་ཡོད་རེད། སོ་མོ་རང་གི་རེད། ད་མོ་རང་ཕ་ཀ་ལི་ཧྥོར་ནི་ཡ་སྤོས་ནས་སུ་གི་བདག་པོ་རྒྱག་གི་ཡོད་ན་ཧ་མ་གོ། ཡིན་ནའི་དབྱར་ཁ་དངོས་གནས་སྐད་ཆ་བཤད་ནས་བོད་པ་གུ་རུབ་ཚོགས་པ་བྱས་ནས་ཀེམ་པིང་ཡོང་། པེ་ཤ་ཅིག་སྤྲད་གཙང་མ་ཉར་གཙང་མ་བཟོས་ནས་ལོག་འགྲོ་ན་ཡག་པོ་ཡོད་ས་རེད་ད། དངོས་གནས་ཁོ་ར་གུཌ་ཨའི་ཌི་ཡ་རེད་ཤག་པ་རའི་ཝེཊ་མི་ལ་ཌིས་ཊརབ་བྱེད་མ་དགོས། Okay, let's go. མཆོད་རྟེན། ངས་འདི་དེ་འདིར་འདུག་བ་དེ། དེ་ལ་ད་དབྱིན་ཇིའི་སྒོམ་རྒྱག་ག་ཡོང་མཁན་ད་དེ་ཚོ་ཟླ་བ་གཅིག་དེ་འདྲའི་ཁོ་རང་ཚོ་དེ་ཊི་ཆིང་འདྲ་བོ་དེ་འདྲ་ཡོད་ན་ཁོ་ཚོ་གུར་སྤུར་ནས་བསྡད་ས་དེ། དེ་སྔོན་མ་ངའི་ཕ་ཡུལ་ལ་མཐོང་སོང་ད་དེ་གུར་གི་ཧུག་རྒྱག་ས་བཟོས་འདུག་ཨ། འོ་དེ་འདྲའི་མང་པོ་འདུག་དེ། ཕ་གི། ཨ་ལེ་འདི། ད་གུར་སྤང་ག་ལ་བསྡད་མི་དགོས་ཨ། I kinda like that. ང་ཚོ་གུར་ཁྱེར་ནས་ཡོང་ན་འགྲིག་ས་རེད་ད། Tibetan Association Vermont Community Camping ལབ་ནས་ཨ། པེ་ཤ་ཅིག་བསྡུས། མ་རེད། ཡ། ཡ་ལྷན་རྒྱས་ཚོ་དེ་ང་ད་ལྟ་དེ་ལངས་ས་ཅིག་འདུག་ཨ། འདི་ད་ད། དཀོན་མཆོག་གསུམ་ལ་ས་15 by15 feet མི་འདྲ་འདི་རེད་ཤག་ག་ལ་འོར་གོ་སྤང་བྱ། 15 ག་བ་ཚིག་རེད་20 feet འདྲ་བོ་ཅིག་རེད་ཤག 20 by20 square པུ་ར་སྤང་བྱ་སྟེང་ནས་རོ་ཡ་ཀེམ་པིང་བྱེད་ས་མི་འདྲ་ད། ས་མར་ལ་མི་འདྲ་ཨེ་འདྲའི་དཔེ་མང་པོ་བཟོས་འདུག་རོ་ཨ། སྤང་ག་ལ་ཀེམ་པིང་བྱེད་མཁན་མ་འགྲོ་ན་ད་ལྟ་འདི་ད་ལིང་ཀན། ད་ལྟ་འདི་སྔོན་མ་ཡིན་ན་ཁ་རོ་ད་ད་ད་མིང་ག་ལ་དོ། ལིང་ཀན་ནན་ནི་རི་སེན་ཊར་ད་ལྟ་ར་ཕ་ནི་ཡ་མི་འདྲ་ག་རེ་ཝི་ལེཇ་རེད་ཅིག་བྲིས་ཡོད་རོ། པིས་ཝི་ལེཇ་བྲིས་ པིས་ཝི་ལེཇ་ཨ། ལིང་ཀན་པིས་ཝི་ལེཇ། ང་རང་གི་ག་རེ་ཨའི་ཌི་ཡ་ཡག་པོ་མཐོང་སོང་ལབ་ན་ར་མ་འོངས་པ་ང་རང་ཚོ་འདུག་ཨ་བོད་པ་གུ་རུབ་ཀེམ་པིང་ཡོང་ན་རོ་ཨ། དེ་ལ་ལིང་ཀན་ཁོ་རང་ཚོ་ལ་སྐད་ཆ་བཤད་པེ་ཤ་ཅིག་བསྡུས། ཨ་ནི་དེ་ལ་པ་མི་ཚང་རེ་རེ་ལ་གུར་རེ་རེ་སྐྱེ་དུས་པེ་ཤ་ག་ཚོད་ཡོད་མེད་ཏོག་ཙམ་ཞུས། ཨ་ནི་པོ་ཊར་པ་ཊི་གསང་སྤྱོད་ཅིག་གཡར་རོ། གསང་སྤྱོད་དེ་ལ་ཕལ་ཆེར་སྒོ་བརྒྱབ་ཡིན་ན་ག་འདྲ་ཡིན་ན་ང་ཧ་གོ་མ། སྔོན་མ་དེ་ལ་འདུག་ཡ་གསང་སྤྱོད། པོ་ཊར་པ་ཊི་ཡོད་མ་རེད། ས་གསང་སྤྱོད་པེ་ནི་མ་འགྲོ། མར་གསང་སྤྱོད་ཁོ་རང་ཅིག་ཡོད་རོ་དེ་ལ། ཡོད་མ་རེད་ཡོད་མ་རེད། ད་མེད་ན་ནང་ལོགས་ཡོད་ཀྱི་རེད་ད། ད་ནང་ལོགས་ཡོད་དུས་དེ་མེད་ན་རོ་སོ་སོ་པོ་ཊར་པ་ཊི་འདྲ་བོ་ཅིག་གཡར་ཁོ་ཚོ་ཌི་ལི་ཝ་རི་བྱེད་རོ། ཨ་ནི་དེ་ནས་མི་དེ་ཨེཊ་ལིསཊ་ང་ཚོ་ས་ཆ་ཚོ་བོ་བཟོ་དགོས་མ་རོ། དཔེ་ཡག་པོ་ཡོད་ས་དཔེ་ཡག་པོ་ཡོད་ས་རེད་ད་ཞུ་ཡ་ཡིན་རོ་ཡ། ཕྱི་ལོགས་ལ་མི་ལ་ཌིས་ཊརབ་བྱེད་མི་དགོས་པ་གཞས་འཁྲབ་ཞབས་བྲོ་རྒྱབ་ཁ་ལག་བཟོས་མི་དེ་ཨ། དཔེ་མ་སྲིད་ཡག་པོ་འདུག་ལབ་ཡ་ཡིན། ང་ནི་ད་ད་དེ་ལ་དངོས་གནས་བསྡད་ཡ་ཡིན་ད། ག་རེ་འདུག་ཨའི་ཌི་ཡ་ཡག་པོ་མི་འདུག་ཨ། དཔེ་ཡག་པོ། Alright, ད་དེ་ནི་མ་མཆོད་རྟེན་འདི་ལ་འགྲོ། ད་ད་གི་མཆོད་རྟེན་ཡག་ཤོས་མཐོང་སོང་ཨ། ཡིན་ནའི་འདི་ལ་ཡང་དགོང་དག་ངའི་མེ་ཌམ་ལབ་ན་སེམས་ཅན་མང་པོ་སླེབས་ཀྱི་ཡོད་ཀྱི་རེད་ད་ཟ། འོ་དེ་དེ་ཞེད་སྣང་ཚ་བོ་ཡོད་ས་རེད་ཟ། དོམ་འདྲ་བོ་དེ་འདྲས། དངོས་གནས་ཁོ་རང་རི་སྒང་ལ་ར། དོམ་སླེབས་ན་ཡང་ང་ཚོ་བོད་པ་ལ་དོམ་ཊེ་ནིང་ཞེ་དྲག་ཡོད་མ་རེད། ཡང་ཨིན་ཇི་འདྲ་བོ་ཡང་ཡག་པོ་ཡོད་མ་ཡག་པོ་ཏེ་ཉེན་ཁ་འཇིགས་པོ་འདྲ་བོ་མཐོང་སོང་ཡ། ཕེན་སི་འདྲ་བོ་ཅིག་ག་རེ་ན། དགོང་དག་མཚན་ལ་གཅིན་པ་བཏང་རོགས་གུར་ཟུར་དེར་དོམ་གཉིས་ལངས་བསྡད་ན། གཉིས་ལངས་བསྡད་ན་དཔེ་ས་དོམ་ལིག་དོ། རེད་འོ། ཀེམ་པིང་ཁ་ཆེ་ལ་ལིག་དོ། འདི་ལྟར་ཅང་སི་མང་ང་ཡོད་ས་རེད། རེད་རེད། ད་ཕ་གི་འདི་ནང་ལ་སྔོན་མ་ཊི་ཆིང་བྱེད་ས་གཅིག་འདི་རེད། ཐབ་ཚང་ལ་ཡ་ད་གིན་ངས་སྟོན་ཡ་འདི་འདི་རེད་རོ། རེད་བ། འདི་ལ་མི་ད་བདག་པོ་རྒྱག་མཁན་གཅིག་ད་ཡོད་དགོས་ཡོད་ས་རེད། ཁོ་རང་ཚོ་ཡ་མེད་ན། ཨི་ཝེན་ཊི་ཡོད་དུས་ཙམ་པ་ལ་ནི་ཕལ་ཆེར་དེ་ཁ་ལག་བཟོས་ས་ཟ་ས་དེ་བྱས། ཨ་ནི་ཡ་staff and kitchen ལ་ཞོགས་པ་གི་ཕོ་དེ་དེ་མེ་བཏང་། ཨ་ནི་དེ་ཞིང་ཁ་འདྲ་བོ་བཏབ་དེ་ལ་ལྷོད་ལྷོད་ཅན་བསྡད་ཀྱི་ཡོད་ས་རེད། ཕ་གི་ཐབ་ཕྱི་ལོགས་ལ་འདུག་ནང་ལོགས་ལ་འདུག་གེ་སི་པོ་རོ་པེན་འདུག་ཕ་གི། ཡ་ཡིན་ནའི་ད་ལྟ་ད་རེས་ད་མི་འདུག་ད་ལྟ་སྟོང་པ་སྟོང་རྐྱང་རེད་ཤག་བེད་ཁོ་རང་། ད་དབྱར་ཁ་ཀུན་ནས་གསུམ་འཁྲུངས་སྐར་བཏང་ང་ཡོང་ན་ཡག་པོ་ཡོད་ས་རེད། ད་ཉི་མ་དགོང་དག་གཅིག་ཀེམ་པིང་ཕྱིན་བསྡད། སི་པེ་ཤལ་སྔོན་མ་འདི་ནང་ལ་ཊི་ཆིང་བྱེད་ཀྱི་འདུག་ཁོང་ཚོ་ད་ནང་པའི་ཆོས། ཨ་ལེ་ཧོ་ད་Welcome to Sunray Peace Village and Retreat Center རེད་ཤག་འོ་དེ་rules and regulation དེ་ད་ཁོ་ཅི་ཟེར་དེ་no alcohol, drugs, firearms, fireworks. Please stay within the Peace Village boundaries. The quiet hours are between 10 p.m. to 7 a.m. Children under age of 7 must be supervised. Wow, the rules and regulation མང་པོ་འདུག Motor vehicle must be stay in a designated parking area ཟེར་ཏེ། འོ་དེ་རེད་ཤག་ཞུ་ཡ་ཡིན། རུལ་སི་འདུག་ད་རུལ་སི་ད་དགོས་ཀྱི་ཡོད་ཀྱི་རེད་བ། ད་དེ་ ངས་མེ་ཌམ་ཕྱག་འཚལ་གི་ཡིན་ས་ཏག་ཏག་རེད་ལ་མཆོད་རྟེན་ལ་ད། ཕྱག་འཚལ་སྨོན་ལམ་རྒྱབ། མཆོད་རྟེན་མང་པོ་ཡོད་ནའི་རེད། གཅིག་ཡོད་ནའི་རེད། ད་ཁོ་ལ་རྩ་ཆེ་ལོས་གཅིག་པ་རེད་བ་ད། ཨེ་ཀེ། དེ་ཡང་མི་འདི། སྨོན་ལམ་ཡག་པོ་རྒྱབ་མ་ཤེས། སྨོན་ལམ་ག་རེ་རྒྱབ་ན་འགྲུབ་ཀྱི་ཡོད་ལབ་ཀྱི་ཡོད་ད། གཙོ་བོ་དེ་དད་པ་རེད་བ། དད་པ། དེ། ཨོཾ་མ་ཎི་པདྨེ་ཧཱུྃ་རེད། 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 ཛ་ར་ཡིས་ངའི་མཉམ་དུ་སྐོར་ར་རྒྱག་གི་ཡ་མཆོད་རྟེན། དེ། དངོས་གནས་སུམ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་ཀོ་མུ་ནི་ཊི་བཙུགས་མ་ཐུབ་ན་དེ་ལ་ས་ཆ་ཉོས་ན་ཁེ་པོ་ཡོད་ཀྱི་རེད་ད། མ་ཎི་པདྨེ་ཧཱུྃ་རེད། མ་ཎི་པདྨེ་ཧཱུྃ་མཆོད་རྟེན་སྐོར་ར། མ་ཎི་པདྨེ་ཧཱུྃ་ད་ངས་སྐོར་ར་གསུམ་རྒྱག་བ། མ་ཎི་པདྨེ་ཧཱུྃ་སྐོར་ར་ག་ཚོད་རྒྱག་ཡིན། མཆོད་རྟེན་སྐོར་ར་གསུམ་རྒྱག་ཡིན་པས། ཨོ་ཁེ། གུཌ་གུཌ། ང་ཡི་སྐོར་ར་གསུམ་རྒྱག་ཡིན། ཡ་ད་ང་ཚོ་ལིང་ཀན་ཝར་མོན་གྱི་མཆོད་རྟེན་འདི་རེད། རྣམ་པ་ཚོ་ལ། ད་རེས་ཀྱི་ལོང་ད་ག་ཌ་རའིབ་ཅིག་འགྲོ་རོགས་ཡ། ཐོབ་རྒྱག་རྐུབ་རྒྱག་བསམ་བློ་འཁོར་སོང་གི་དེ་ལ་ཌ་རའིབ་འདི་ཡག་པོ་བྱུང་སོང་ཡ། ཨོ་ཁེ། ཛ་ར་ཡི་མཆོད་རྟེན་ལ། མཆོད་རྟེན་གྱི་དུས་སྤང་ཁ་དེ་ལ་མོས་ཀྱི་ཕྱག་འཚལ་སྟངས་འདི་ཡིན་ཟེར་ད། ཡ་ད་ད་རེས་ཀྱི་མཆོད་རྟེན་གྱི་སྙིང་སྡུག་དེ་ད་ག་རང་མ་རེད་པ་འདི་ལ། ད་བིའུ་ཟེར་ད་རི་སྒང་ལ་ཡིན་དུས་ཙམ་པ་ལ། ད་དུང་འདི་ལས་རི་མཐོ་བ་ཅིག་ཡ་གི། ཨོ་ཡ་གི། ཨོ་ཡ་ཡ་གི་ཡ་གི་ལ་ཁར་ཁང་པ་འགྲོ་ཁར་ཀའོ་འགྲོ་མང་པོ་དེ་གི་སི་ཊོར་མ་རོ། I don't know. ཨ་ནི་ད་ད། ཡ། ཨོཾ་མ་ཎི་པདྨེ་ཧཱུྃ་རེད། མ་ཎི་པདྨེ་ཧཱུྃ་རེད། མཆོད་རྟེན་ད་ད་རེས་ང་ཚོ་ལིང་ཀན་ཝར་མོན་གྱི་མཆོད་རྟེན་འདི་རེད་ཞུ་ཡ་ཡིན། སྙིང་སྡུག་ལྷན་རྒྱས་ཚོ། གཟིགས་རོགས་གནང་། ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། ཀོ་མེན་ཡོད་ན་ཀོ་མེན་གནང་རོགས་གནང་། སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། ཐུགས་རྗེ་གནང་། Good bye.